སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་3པའི་ཚེས་པ་20། ཕྱི་ལོ་2019ཟླ་བ་5པའི་ཚེས་23གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་གཙོས་པའི་གྲོས་ཚོགས་ཀྱི་འགོ་ཁྲིད་རྣམ་པ་གཟའ་ལྷག་པའི་ཉིན་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་ཕྱོགས་སྐོར་གྱི་ཚོགས་འདུའི་དཀྱིལ་དུ་གློ་བུར་དུ་སྲིད་འཛིན་ཕྱིར་ཐོན་གནང་འདུག་སྲིད་འཛིན་གྱིས་གནད་དོན་སྦས་སྐུང་གནང་གི་ཡོད་ལུགས་གྲོས་ཚོགས་ཀྱི་ཚོགས་གཙོས་གསུངས་པ་ལྟར་མ་ཡིན་པ་ཕོ་བྲང་དཀར་པོའི་གསར་འགོད་པར་གསུངས་ཡོད། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཡིས་ཉེ་ཆར་ཨ་རིའི་ནང་སྲིད་འཛིན་གཙོས་པའི་མི་ཀུན་ཁྲིམས་ཀྱི་གོང་ལ་མེད་པ་དང་སྲིད་འཛིན་གྱིས་གནད་དོན་སྦས་སྐུང་གནང་གི་ཡོད་པར་ཡིད་ཆེས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། And we believe that the President of the United States is engaged in a cover-up. གྲོས་ཚོགས་དང་འཛིན་སྐྱོང་དབར་ལྷག་པའི་གནད་དོན་དང་འབྲེལ་གཟའ་ལྷག་པའི་ཉིན་ནིའུ་ཡོག་མངའ་སྡེའི་གྲོས་ཚོགས་ཀྱིས་སྲིད་འཛིན་ཊམ་གྱི་ཁྲལ་འཇལ་བའི་ཡིག་ཆ་གྲོས་ཚོགས་ཀྱིས་ལྟ་ཀློག་ཆོག་རྒྱུར་འོས་ཤོག་གི་ལམ་ནས་རྒྱབ་སྐྱོར་བསྟན་འདུག་མི་ཚོགས་ཁག་ཅིག་གིས་སྲིད་འཛིན་གནས་དབྱུང་གཏོང་རྒྱུའི་བསམ་ཚུལ་བཏོན་ཡོད། འོན་ཀྱང་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་དམངས་གཙོ་ཚོགས་པའི་འཐུས་མི་རྣམ་པས་ཉེ་ཆར་གནད་དོན་དེའི་སྐོར་གྲོས་བསྡུར་ལྷུག་པོ་བྱུང་གི་ཡོད་གསུངས་པ་ལས་ལག་བསྟར་བྱེད་རྒྱུའི་འཆར་གཞི་མེད་པ་རེད་འདུག་རྒྱ་ནག་ལ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཊེ་རི་བྷ་རན་སེ་ཊེ་བོད་ས་ཁུལ་དུ་སྐོར་སྐྱོད་ལ་ཕེབས་བཞིན་ཡོད་པ་རེད། ཁོང་མཚོ་སྔོན་མདོ་སྨད་ཁུལ་དང་བོད་རང་སྐྱོང་ལྗོངས་ཁུལ་དུ་ཕེབས་རྒྱུ་ཡིན་པ་དང་། དགོན་པ་དང་སློབ་གྲྭ་ཁག་ཏུ་ཕེབས་པའི་པར་གསར་པ་ཁག་ཅིག་ཐོན་འདུག་གཞུང་ཚབ་ཆེན་མོ་མཚོ་སྔོན་ཞིང་ཆེན་དང་བོད་རང་སྐྱོང་ལྗོངས་ལ་ཟླ་བ་འདིའི་ཕྱི་ཚེས་19ནས་25བར་ཕེབས་རྒྱུ་ཡིན་ཞིང་། པེ་ཅིང་ནས་གཞུང་ཚབ་ཁང་གི་མགྲིན་ཚབ་པས་སྐོར་སྐྱོད་དེའི་སྐབས་གཞུང་ཚབ་ཆེན་མོས་ས་གནས་ཀྱི་འགོ་ཁྲིད་རྣམས་དང་ཡུན་རིང་ནས་ལྷག་པའི་ཆོས་དད་རང་དབང་ལ་དམ་དྲག་བྱས་པའི་གནད་དོན་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་སྐོར་གླེང་སློང་བྱེད་རྒྱུའི་གོ་སྐབས་ཐོབ་ཡོད་ཅེས་གསུངས་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གཞུང་ཚབ་ཆེན་མོ་བོད་དུ་ཕེབས་རྒྱུར་དགའ་བསུ་ཞུས་པ་དང་། ཁོང་གིས་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་མི་ལོ་60འཁོར་བའི་རྗེས་འགྱུར་བ་ཆེན་པོ་སོང་བ་རྣམས་གཟིགས་ཐུབ་རྒྱུ་རེད་ཅེས་བརྗོད་འདུག 希望布兰斯特德大使这次去西藏参访。 རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་གཟའ་ཕུར་བུའི་ཉིན་འོས་བསྡུ་ལྷན་ཁང་གིས་བཏོན་པའི་གཞུང་འབྲེལ་འོས་གྲངས་ལྟར་ན། གཞུང་འཛིན་BJP་ཆབ་སྲིད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་འདུག་གྲོས་ཚོགས་ཀྱི་གདན་ཐོབ་542ནས་ད་ཕན་སྲིད་བློན་ན་རེན་དྲ་མོ་དི་ཡི་ཆབ་སྲིད་ཚོགས་པར་འོས་ཤོག་340ལྷག་ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པར་འོས་ཤོག་90ལྷག་མནའ་འབྲེལ་མིན་པའི་ཆབ་སྲིད་ཚོགས་པ་གཞན་ལ་འོས་ཤོག་100ལྷག་ཐོབ་འདུག་2014ལོའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུར་BJP་ཆབ་སྲིད་ཚོགས་པར་འོས་ཤོག་282ཐོབ་པ་དང་བསྡུར་ན་འདི་ལོའི་རྒྱལ་ཁ་ཆེ་བ་ཐོབ་ཡོད་པར་བརྟེན། ཕྱི་ལོ་1984ལོར་སྲིད་བློན་འདས་པོ་རཱ་ཇིབ་གྷན་དྷིའི་སྐབས་སུ་ཀོང་རེས་ཚོགས་པར་མང་མོས་རྒྱལ་ཁ་ཐོབ་པའི་རྗེས་ལ་རྒྱལ་ཁ་ཆེ་ཤོས་དེ་ཆགས་འདུག་ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་རཱ་ཧུལ་གྷན་དྷི་ཡིས་ཕམ་ཁ་ངོས་ལེན་གྱིས་གཞུང་འཛིན་ཚོགས་པར་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་བསྩལ་བ་དང་། སྲིད་བློན་མཆོག་གིས་རྒྱ་གར་མི་མང་གི་རེ་བ་དང་མངོན་འདོད་སྐོང་རྒྱུར་ཐུགས་སྨོན་མཛད་པ་དང་ཆབས་ཅིག་འདས་པའི་མི་ལོ་60འི་རིང་རྒྱ་གར་དུ་བོད་མི་རྣམས་བཙན་བྱོལ་དུ་འབྱོར་བའི་སྐབས་རྒྱ་གར་གཞུང་མང་ནས་རོགས་ཕན་གནང་བར་ཡི་རང་བསྔགས་བརྗོད་གནང་འདུག་འདས་པའི་བདུན་ཕྲག་རིང་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ཁ་པར་དང་འཕྲུལ་ཆས་བཟོ་ཚོང་ཁང་ཧྭ་ཝེ་ཐོ་གཞུང་ནག་པོ་ནང་བཅུག་པའི་རྗེས་ལ། གུ་ཡངས་ཀྱི་རྣམ་པ་མཚོན་ཆེད་ཉི་མ་90འི་རིང་ཚོང་འབྲེལ་བྱས་ཆོག་རྒྱུ་ཐག་གཅོད་བྱས་འདུག་གཞུང་གིས་ཐག་གཅོད་བྱས་པ་ལྟར། རྒྱ་ནག་གི་བཟོ་ཚོང་ཁང་དེའི་ལག་ཐོགས་ཁ་པར་སྟེང་ཨ་མི་རི་ཀའི་འཕྲུལ་རིག་བཟོ་ཚོང་ཁང་གུ་གལ་གྱི་ཨན་ཌྲོ་ཡིཌ་བཀོལ་སྤྱོད་མ་ལག་བེད་སྤྱོད་གཏོང་ཆོག་པ་དེ་ཟླ་བ་3གྱི་རིང་མུ་མཐུད་རྒྱུ་ཡིན་ཞིང་། ཨ་མི་རི་ཀའི་ཚོང་ལས་སྡེ་ཚན་གྱིས་ཉི་མ་90འི་རིང་གུ་ཡངས་བྱས་པའི་རྗེས་ལ་གནས་སྟངས་ལ་བརྟག་དཔྱད་བྱས་ཏེ་ཐག་གཅོད་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ལྷག་པར་དུ་རྒྱ་ནག་གི་བཟོ་ཚོང་ཁང་གི་ཁ་པར་གྱི་དྲ་རྒྱའི་འབྲེལ་མཐུད་ཀྱི་མཐུན་རྐྱེན་5Gའམ་ཐོན་རིམ་ལྔ་པ་དེ་ཨ་རིའི་ནང་བེད་སྤྱོད་བྱེད་རྒྱུ་འགལ་རྐྱེན་འཕྲད་ཀྱི་ཡོད་པ་དང་། འཛམ་གླིང་ནང་ཁ་པར་གྱི་དྲ་རྒྱའི་ཐོན་རིམ་གསར་ཤོས་དེ་སྣེ་ཁྲིད་བྱེད་མཁན་ཧྭ་ཝེ་བཟོ་ཚོང་ཁང་ཡིན་འདུག་ཉེ་ཆར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་བོད་མི་བཙོན་པ་80ལྷག་གི་གནས་སྟངས་ཕྱོགས་བསྡུས་ཀྱི་སྙན་ཐོ་ཞིག་བཏོན་འདུག་སྙན་ཐོའི་ནང་2008ལོར་བོད་དུ་ཞི་རྒོལ་ཆེན་མོ་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་བོད་པ་ཚོ་གང་བྱུང་འཛིན་བཟུང་དང་ནག་ཉེས་སྣ་ཚོགས་ཤིག་བཙུགས་ཏེ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་སྐོར་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བཙོན་འཇུག་གི་དུས་ཡུན་རིང་བའི་བོད་པ་བཙོན་པ་83གྱི་གནས་སྟངས་གསལ་བའི་ནང་། བྱ་བྲལ་རིན་པོ་ཆེ། སྒྲོལ་མ་སྐྱབས། སྨན་པ་ཡེ་ཤེས་ཆོས་སྒྲོན་དང་ཚོང་པ་གྲགས་ཅན་ཀརྨ་བསམ་འགྲུབ་སོགས། བཙོན་འཇུག་ཕོག་པའི་བོད་མི་རྣམས་དྲང་བདེན་མིན་པའི་བཙོན་འཇུག་བྱས་པར་བརྩིས་ཏེ་གློད་གྲོལ་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།